བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་བཀའ་ཟུར་གྲྭ་ཆེན་བློ་བཟང་དར་རྒྱས་མཆོག་སྐུ་ཚེ་བདེ་མིན་གྱི་གནས་སྟངས་འོག་ཁ་སང་ཕྱི་ཟླ་11ཚེས་23ཉིན་རྒྱབ་ཆུ་ཚོད་3དང་སྐར་མ་10འི་ཐོག་ཀང་ར་ཊེན་ཊ་སྨན་ཁང་དུ་སྐུ་ཚེ་མ་ཟིན་པའི་གནས་སྟངས་བྱུང་ཡོད་པར་དམ་པ་ཁོང་དང་ལྟོས་བཅས་ཡོངས་ལ་བོད་མིའི་སྒྲིག་འཛུགས་ཀྱི་གདུང་སེམས་མཉམ་སྐྱེད་མཚོན་ཆེད་དེ་རིང་ཚེས་24ཉིན་རྒྱབ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། མཚན་ལྡན་བློ་བཟང་དར་རྒྱས་ལགས་ང་ཚོ་བློ་ཐང་ལགས་ཞུ་རེད། ཁོང་བློ་ཐང་ལགས་གང་ཟག་དེ་གས་མ་འགྲིག་པ་བྱས་སོང་ལབ་ཡ་དེ་སྣ་གཅིག་མེད་པ་རེད། ད་དེ་འདྲས་ཅིག་ང་ཚོ་དཔེ་མཚོན་ཡག་པོ་དེ་འདྲས་ཅིག་ཡོད་པ་དེ་ད་ང་ཚོ་ཚང་མས་ཁེ་དཔེ་མཚོན་འདི་གཞིར་བཟུང་ང་ཚོ་བྱེད་ཐུབ་ཡག་གི་ད་ཧུར་བརྩོན་གནང་ཡག་འགན་འཁུར་ཡག་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་འདུག་དེ་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོའི་འཚམས་འཕྲིན་ཞིག་ཀྱང་གནང་ཡོད་པ་རེད། དེ་བཞིན་ཁྲིམས་ཞིབ་པ་ཆེ་བ་ཟུར་པ་དམ་པ་བཀའ་ཟུར་གྲྭ་ཆེན་ཕུན་རབ་བློ་བཟང་དར་རྒྱས་མཆོག་གི་ཐུགས་གཤིས་དང་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་སྐོར་ལ་དམིགས་བསལ་རྒྱུས་མངའ་ཡོད་མཁན་ལས་བྱེད་བགྲེས་པ་ཁག་ཅིག་ལ་བཅར་འདྲི་ཞུས་པའི་སྐབས། ད་ང་བོད་ནས་ཚུར་གསར་དུ་སླེབས་འགྲོ་འདྲ་བྱས། ངོ་ཤེས་པ་འདྲ་གི་འདུག་སེ་ངོ་སྤྲོད་བྱས། ཨ་ནི་ཡང་ཅིག་སྡེ་པ་གི་ད་ང་ཚོ་བོད་ནས་གསར་པ་སླེབས་ཟེར་དུས་ཙམ་པ་ཡང་ང་ཚོ་ཕ་གིའི་སློབ་སྦྱོང་བྱེད་པ་དང་ང་ཚོ་ཕ་གིའི་གཤིས་ཀ་དང་ཅིག་བྱས་ཡང་དེ་ཡོད་པའི་ཅིག་འདྲ་གི་མ་རེད་པ། དེ་ཚོའི་ཐོག་ནས་ད་ཐོག་མ་ནས་བཀའ་སློབ་དང་དེ་འདྲའི་ལམ་སྟོན་གནང་མཁན་ཅིག་ཡིན། ད་འདི་ད་ལྟ་བར་དུ་བསམ་ཚུལ་འདི་བཀའ་དྲིན་ཆེ་པོ་ཞེ་པོ་ཅིག་རེད་ཤག་དཔེར་ན་ཁྲིམས་ཞིབ་ཁང་གི་གནད་དོན་རབ་ཏུ་ཆ་བཞག་པ་ཡིན་ན་སྐབས་དེ་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གིས་དཔེ་གལ་གནད་ཆེན་པོ་ཞེ་པོ་ཅིག་གི་ཐོག་ལ་བཀའ་ཛ་དྲག་དཔེ་མང་པོ་ཕེབས་ཡོད་རེད། ཕེབས་པའི་གི་གནད་དོན་ཐོག་ལ་ཡ་ད་ཡོད་ཀྱི་ད་ལྟ་ང་རང་ཚོ་གི་ཁྲིམས་ཞིབ་ཁང་གི་ད་གང་ལྟར་གཞི་གཏུགས་སའི་གི་ཕྱག་དེབ་གསུམ་འདི་གི་ནང་ལོགས་ལ་ཡ་ཕ་གི་ལ་ཡ་ཕྱག་དེབ་འདི་གའི་འདི་ཕ་གི་ང་ཚོ་བཟོ་ཐུབ་པའི་གནས་སྟངས་འདི་ནང་ལོགས་ལ་ཡ་ཐུགས་འགན་ཆེ་ཤོས་འདི་སྐུ་ངོ་བཞེས་ཡོད་རེད། གཞི་རྩའི་སྐུ་གཤེགས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དམ་པ་བཀའ་ཟུར་གྲྭ་ཆེན་ཕུན་རབ་བློ་བཟང་དར་རྒྱས་མཆོག་ནི་ཕྱི་ལོ་1937ལོར་ལྷ་སར་འཁྲུངས། ཕྱི་ལོ་1959འི་དུས་འགྱུར་སྐབས་རྒྱ་གར་དུ་བཙན་བྱོལ་དུ་ཕེབས་མ་ཐག་ནས་རང་རེའི་སྤྱི་ཚོགས་ལ་ཞབས་འདེགས་ཞུ་འགོ་བརྩམས་ཏེ། དེ་ཡང་ཐོག་མར་ཀ་སྦུག་ཏུ་སློབ་སྦྱོང་གནང་བཞིན་པའི་སྐབས་བོད་ཡིག་སློབ་ཁྲིད་གནང་། ཕྱི་ལོ་1963ལོར་མེ་སོར་ལུགས་ཟུང་བསམ་གྲུབ་གླིང་དུ་ཕེབས་ཏེ་ལས་ཞོར་དགེ་རྒན་གྱི་ཕྱག་ལས་གནང་། ཕྱི་ལོ་1969ནས་བོད་མི་མང་སྤྱི་འཐུས་སྐབས་བཞི་པ་ནས་སྐབས་གསུམ་བསྟུད་མར་འདེམས་ཐོན་བྱུང་བ་མ་ཟད། སྐབས་དྲུག་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པའི་མཛད་འགན་བཞེས། ཕྱི་ལོ་1979ལོར་བོད་ནང་དངོས་དོན་རྟོག་ཞིབ་སྐུ་ཚབ་དང་པོའི་ཁོངས་སུ་ཕེབས། གཞན་ཡང་སྤྱི་འཐུས་སྐབས་ལྔ་པ་དང་དྲུག་པ་གཉིས་ཀྱི་དབུས་སྤྱི་ཁྱབ་འདེམས་བསྐོ་ལྷན་ཚོགས་ཀྱི་ཚོགས་མི་དང་། སྐབས་བདུན་པའི་དབུས་སྤྱི་ཁྱབ་འདེམས་བསྐོ་ལྷན་ཁང་གི་འགན་འཛིན། ཕྱི་ལོ་1980ལོར་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་དང་། 1983ལོའི་ཟླ་བ་གསུམ་པར་དཔལ་འབྱོར་བཀའ་བློན་དུ་བསྐོ་བཞག་མཛད། ཕྱི་ལོ་1992ལོའི་ཟླ་བ་གསུམ་པའི་ཚེས་10ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས་སྐབས་ཁྲིམས་ཞིབ་པ་ཆེ་བའི་མཛད་ཁུར་དམ་འབུལ་ཞུས་ཏེ། ཕྱི་ལོ་2000ལོར་བགྲེས་ཡོལ་དུ་ཕེབས་ཡོད་ཅིང་། མདོར་ན་དམ་པ་ཁོང་གིས་བཙན་བྱོལ་བོད་གཞུང་གི་མང་གཙོའི་ཀ་བ་གསུམ་ནང་དང་རང་དབང་ཅན་གྱི་སྡེ་ཚན་ཁག་སོགས་སུ་ཁྱོན་མི་ལོ་40ལྷག་རིང་ལྷག་བསམ་གཡོ་མེད་ཀྱིས་བོད་གཞུང་མང་ལ་ཞབས་འདེགས་རླབས་ཆེན་བསྒྲུབས་གནང་མཁན་གྱི་མི་སྣ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།